དེ་རིང་ཕྱི་ཟླ་5་པའི་ཚེས་18་ཉིན་དེ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཡིན་པ་དང་། དེ་རིང་གི་ཉིན་མོར་ཨ་ནི་འཛམ་གླིང་ཁྱོན་ཡོངས་ན་ཡོད་པའི་འགྲེམས་སྟོན་ཁང་མང་པོ་ཞིག་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ཡང་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོའི་ནང་མཉམ་ཞུགས་ཞུས་པའི་ཐོག་དེ་རིང་གི་ང་ཚོའི་གི་ལས་རིམ་འདི་ངོ་དེབ་དང་དྲ་རྒྱའི་བརྒྱུད་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། སྤྱིར་བཏང་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཞུ་བ་དེ་ཕྱི་ལོ་1977་ལོར་སྲུང་བརྩི་ཞུ་བའི་འགོ་བཙུགས་ནས་ད་ད་ལོ་ལོ་43་འཁོར་གྱི་འདུག་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གིས་ཕྱི་ལོ་2014་ལོ་ནས་ཨ་ནི་ད་ཅིག་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་བ་དེ་འགོ་བཙུགས་པ་ཞིག་ཆགས་ཀྱི་ཡོད། ད་འདས་པའི་གི་ལོ་དྲུག་ནང་ལ་ང་ཚོས་ཀྱི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་བའི་སྐབས་ལ་ང་ཚོས་ཀྱི་སློབ་གྲྭ་ཁག་ནས་སློབ་ཕྲུག་དེ་འདྲའི་འགྲེམས་སྟོན་ཁང་ལ་གདན་འདྲེན་ཞུས་པ་དང་། དེ་ནས་ཡང་སྐབས་རེ་ང་ཚོས་ཀྱི་རྡ་རམ་ས་ལ་ཉེ་འཁོར་དུ་ཡོད་པའི་འགྲེམས་སྟོན་ཁང་གི་ད་ཅིག་ལས་བྱེད་རྣམ་པ་ཚོ་ཡང་གདན་འདྲེན་ཞུས་ནས། ཨ་ནི་ཁོང་རྣམ་པ་ཚོས་ཀྱི་ད་ཅིག་གི་ཁོ་རང་ཚོ་གི་འགྲེམས་སྟོན་ཁང་དེ་ཨ་ནི་ང་ཚོ་གི་སློབ་གྲྭའི་སློབ་ཕྲུག་དང་ཡུལ་སྐོར་སྤྲོ་འཆམ་པ་རྣམ་པ་ཚོ་ལ་ད་ཅིག་ངོ་སྤྲོད་ཧ་ལས་པའི་ཡག་པོ་ཞིག་ཞུ་ཐུབ་པ་བྱུང་ཡོད། དེ་དེ་བཞིན་ཨ་ནི་དེ་སྐབས་ལ་ཨ་ནི་ང་ཚོ་གི་ད་ཅིག་གི་སློབ་གྲྭ་ཁག་ནས་གཞས་སྣ་འཁྲབ་སྟོན་དེ་འདྲའི་ཡང་ང་ཚོའི་འགྲེམས་སྟོན་ཁང་ལ་འཁྲབ་པའི་དེ་འདྲའི་གོ་སྒྲིག་ཞུས་པ་དང་། ཡང་དེ་འདྲའི་བོད་དོན་ཐོག་མཁས་དབང་དེ་འདྲ་ང་ཚོས་གདན་འདྲེན་ཞུས་ནས་ཡང་གསུང་བཤད་གོ་སྒྲིག་ཞུ་བ་དང་། དེ་དེ་བཞིན་ཡང་ང་ཚོས་ཀྱི་བོད་པའི་དངོས་བྱུང་གི་གློག་བརྙན་དམིགས་བསལ་དེ་འདྲ་ཡང་ང་ཚོས་ཕ་གིར་གཟིགས་འབུལ་ཞུས་བྱས་ནས། ད་ཅིག་ཉིན་གསུམ་གྱི་དུས་སྟོན་འདི་ལ་ཨ་ནི་ང་ཚོས་ཀྱི་ད་ཅིག་བོད་དོན་དྲིལ་བསྒྲགས་དེ་བས་ནམ་རྒྱུན་ཞུ་བཞིན་པ་ལས་དེ་ལས་ལྷག་ག་ཅིག་ཞུ་ཐུབ་པ་བྱུང་ཡོད། ད་ང་ཚོའི་གི་ངོས་ནས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དེ་སྲུང་བརྩི་ཞུ་བའི་དམིགས་ཡུལ་དེ་ད་ཅིག་འགྲེམས་སྟོན་ཉིན་མོ་ནང་མཉམ་ཞུགས་ཞུས་པའི་ཐོག་ཨ་ནི་ང་ཚོའི་གི་བོད་ཀྱི་འགྲེམས་སྟོན་ཁང་དེ་རྒྱལ་སྤྱིའི་ནང་ལ་ད་ཅིག་ངོ་སྤྲོད་ཡོང་ཐུབ་པའི་དང་། དེའི་བརྒྱུད་བྱས་ནས་ཨ་ནི་ང་ཚོའི་གི་བོད་པའི་གནད་དོན་དེ་ཚོ་ད་ཅིག་དྲིལ་བསྒྲགས་ཡོང་ཐུབ་པའི་དེ་འདྲའི་ཅིག་དམིགས་བྱས་ནས་ཨ་ནི་ང་ཚོའི་གི་མཉམ་ཞུགས་ཞུས་པ་ཞིག་ཆགས་ཀྱི་ཡོད། དེ་སྔ་ང་ཚོས་ཀྱི་ད་ཅིག་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་ཡ་དེ་ང་ཚོ་མེག་གྷན་དུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་ནང་སྲུང་བརྩི་ཞུ་དགོས་པ་རེད། ད་ཡིན་པ་ནས་ད་ཆ་རྒྱ་ནག་ཝུ་ཧན་ནས་ཁྱབ་པའི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ང་ཚོའི་འགྲེམས་སྟོན་ཁང་དེ་ཕྱི་ཟླ་3་པའི་ཚེས་18་ནས་དུས་ཚོད་ངེས་མེད་བར་ད་སྒོ་བརྒྱབ་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་དེའི་ནང་ལོགས་ལ་ད་ཅིག་ང་ཚོའི་དུས་དྲན་སྲུང་བརྩི་ཞུ་ཡ་དང་ལས་རིམ་སྒྲིག་ཡ་དེ་འདྲའི་ད་ཅིག་གནས་སྟངས་མེད་པ་དེ་ད་ཅིག་མངོན་འདོད་ཆགས་ཀྱི་འདུག་ཡིན་པ་ཡིན་ན་ཡང་ད་ང་རང་ཚོ་གི་ད་རིང་དེ་ད་ཅིག་སྤྱིར་བཏང་འགྲེམས་སྟོན་ཁང་ནང་ལོགས་ལ་ད་ང་ཚོ་གི་ལས་རིམ་གོ་སྒྲིག་ཞུ་ཐུབ་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ནའི་དེ་ད་ང་ཚོ་གི་གོ་སྐབས་ཤིག་ལ་འཛིན་བྱས་ནས་ད་ང་ཚོ་གི་དྲ་ལམ་བརྒྱུད་བྱས་ནས་ད་རེས་ཉིན་བདུན་རིང་ད་ང་ཚོ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་ཡས་ཀྱི་ལས་རིམ་ཞིག་བསྒྲིགས་བཞག་ཡོད། སྤྱིར་བཏང་ད་ཅིག་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་དུས་ལོ་རྟག་པར་ད་ཅིག་ཁོ་བརྗོད་གཞི་མ་འདྲ་མ་འདྲ་ལོ་རེ་རེར་བརྗོད་གཞི་ཁག་ཁག་ད་ཅིག་ང་ཚོ་གི་དེ་ཁོ་རང་ཚོ་གི་International Council of Museum གི་བརྒྱུད་བྱས་ནས་ཁྱབ་བསྒྲགས་གནང་གི་རེད། ད་དེ་འཛམ་གླིང་ཡོངས་ནང་ད་ཅིག་བརྗོད་གཞི་དེའི་ཐོག་ལ་ད་ཅིག་ལས་རིམ་གྲ་སྒྲིག་ཞུ་དགོས་ཀྱི་དེ་འདྲའི་ཅིག་ད་ཅིག་གནས་སྟངས་ཆགས་བསྡད་ཡོད་རེད། འདི་ལོའི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་བའི་གི་བརྗོད་གཞི་དེ། འགྲེམས་སྟོན་ཁང་ནི་འདྲ་མཉམ་གྱི་ཆེད་དུ་ཡིན། སྣ་ཚོགས་དང་ལྷན་ཅིག་ཏུ་འདུ། རང་རེའི་རིག་གཞུང་གི་ལྟེ་གནས་རྣམས་སུ་སྣ་ཚོགས་ལ་ལྷན་ཅིག་ཏུ་འདུས་པའི་ནུས་པ་སྐྱེད་སྲིང་བྱེད་རྒྱུ། ད་འདི་ང་ཚོ་གི་ད་རེས་ཉིན་མོ་སྲུང་བརྩི་ཞུ་བའི་གི་བརྗོད་གཞི་དེ་ཆགས་ཀྱི་ཡོད། དེ་དང་ཕྱོགས་མཚུངས་ང་རང་ཚོའི་ངོས་ནས་ད་རེས་ལས་རིམ་བསྒྲིགས་པ་དེའི་ནང་ལ་ཨ་ནི་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བོད་པ་རང་ཉིད་ཀྱི་འཛིན་སྐྱོང་དང་ལྟ་སྐྱོང་འོག་ལ་ཡོད་པའི་འགྲེམས་སྟོན་ཁང་བདུན་ཞིག་ད་ང་ཚོ་གི་ཉི་མ་རེ་རེ་ལ་ཁོང་རྣམ་པ་ཚོ་གི་འགྲེམས་སྟོན་ཁང་གི་ངོ་སྤྲོད་ཞུ་ཡས་དང་། ཨ་ནི་འདི་ང་རང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གི་ངོ་དེབ་དང་དྲ་རྒྱ། དེ་དེ་བཞིན་ཨ་ནི་བོད་ཀྱི་བརྙན་འཕྲིན་ཁང་གི་བརྒྱུད་ཨ་ནི་ཕྱི་དྲོ་ཕྱག་ཚོད་7་པའི་ཐོག་ལ་ཨ་ནི་ང་ཚོས་རྒྱང་སྲིང་ཞུ་ཡས་ཡིན། ད་རེས་ང་ཚོ་གི་ཉིན་བདུན་རིང་ལ་འགྲེམས་སྟོན་ཁང་བདུན་ངོ་སྤྲོད་ཞུ་ཡས་དེ་ཚོ་འགྲེམས་སྟོན་ཁང་སྤྱིར་བཏང་ད་དེ་ཚོ་བརྗོད་གཞི་སྣ་ཚོགས་ཅིག་དང་ཨ་ནི་ཁོང་རྣམ་པ་ཚོ་གི་ད་ཅིག་བཙུགས་ཡས་ལ་དམིགས་ཡུལ་སྣ་ཚོགས་ཅིག་འོག་ལ་ད་ཅིག་དབུ་འཛུགས་གནང་པ་ཞིག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ཚང་མས་ཀྱི་ད་ཅིག་ཤུགས་རྒྱག་ཡས་དེ་ད་ཅིག་བོད་པའི་གི་ལོ་རྒྱུས་དང་རིག་གཞུང་། ཨ་ནི་བོད་པའི་གནད་དོན་དེ་ཚོ་ཨ་ནི་བོད་པ་ཙམ་མ་ཡིན་པ་ཨ་ནི་ཕྱིའི་རྒྱལ་ནས་ཕེབས་པའི་ད་ཅིག་ས་གནས་མི་མང་དེ་ཚོ་མང་པོ་ཅིག་ལ་ཨ་ནི་ངོ་སྤྲོད་ཞུ་ཡས་ལ་དམིགས་པ་ཞིག་ཆགས་བསྡད་ཀྱི་འདུག་དེ་རིང་ང་ཚོས་ཀྱི་འགྲེམས་སྟོན་ཁང་ངོ་སྤྲོད་ཞུ་ཡས་དེ་རྡོ་རྗེ་གླིང་ལ་རྟེན་གཞི་བྱས་པའི་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་དེ་ཆགས་ཀྱི་ཡོད། ད་འགྲེམས་སྟོན་ཁང་ངོ་སྤྲོད་ཞུ་ཡས་ཀྱི་ལས་རིམ་འདི་འགོ་མ་བཙུགས་སྔོན་ལ་ཨ་ནི་ང་ཚོ་གི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཨཱརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དང་འབྲེལ་བའི་གསུང་གྲོས་ཤིག་གནང་ཡོད་རེད། འདི་རྣམ་པ་ཚོ་ལ་འདི་སྔོན་ལ་སྤྱན་འབུལ་ཞུ་ཡས་ཡིན། ཨོ་ད་རེས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དེ་ལ་ཨ་ནི་རྒྱལ་སྤྱི་ལ་ཡོད་པའི་གི་འགྲེམས་སྟོན་ཁང་དང་ཨ་ནི་དེ་ང་ཚོའི་བོད་ཀྱི་འགྲེམས་སྟོན་ཁང་གི་ཨ་ནི་ལས་བྱེད་རེད། འགན་འཛིན་རེད། ཚང་མ་ལ་ངས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་འདུག་ཅེས་ཞུ་གི་ཡོད། འདི་ཡང་ད་རྒྱལ་སྤྱིའི་ནང་ལོགས་ལ་འགྲེམས་སྟོན་གྱི་ཉིན་མོ་ཟེར་ལབ་ཡ་འདི་ཚུགས་ཡས་འདི་ད་ད་ལྟ་ནས་ཚུགས་བྱས་ད་ལྟ་དེ་43་པ་དེ་འདུག་ཆགས་འགྲོ་གི་ཡོད་ས་རེད། ད་ལྟ་ང་རང་ཚོའི་གི་དེ་ཕྱི་དྲིལ་གྱི་འགྲེམས་སྟོན་ཁང་དེ་ཡིན་པར་བྱས་ན་ད་དབུ་འབྱེད་སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་བྱས་ ལ་2000་ལོ་ལ་བྱས་བྱས་ད་ང་ཚོ་ལོ་20་ལྷག་ཙམ་དུ་འགྲོ་བསྡད་ཀྱི་འདུག་ཨ་ནི་དེ་ཡང་ད་སྤྱིར་བཏང་གི་འགྲེམས་སྟོན་ཁང་ལབ་དུས་ཙམ་པ་རྒྱལ་སྤྱིའི་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད། ད་རྒྱལ་ཁབ་ཕལ་ཆེར་ནང་ལོགས་ལ་ཡིན་པ་ན་རྒྱལ་ཁབ་རང་གི་སོ་སོ་རང་གི་ཅིག་འགྲེམས་སྟོན་ཁང་ཟེར་ལབ་ཅིག་National Museums ཟེར་བྱས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡིན་པ་ན་ང་ཚོའི་གི་དེ་ང་རང་ཚོའི་གི་འགྲེམས་སྟོན་ཁང་ཆུང་ཆུང་ཞིག་འདུག་བཙུགས་ཡོད་རེད། དེའི་སྒང་ལ་ད་ད་ལྟའི་ཆ་དེ་ཡིན་པ་ན་གངས་སྐྱིད་སྐྱིད་གཤོངས་ལ་ཡི་འགྲེམས་སྟོན་ཁང་ཆེན་པོ་ཞིག་བཙུགས་པའི་འཆར་གཞི་བྱས་བསྡད་ཡོད་རེད། ད་དེ་ད་ལྟའི་དུས་ཚོད་དེ་ལ་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཀྱིས་འཛམ་བུ་གླིང་ཚང་མ་ལ་དཀའ་ངལ་ཞིག་འཕྲད། དེའི་སྒང་ལ་དཔེར་ན་རྒྱ་གར་ནང་ལོགས་ལ་ཡིན་པ་ན་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། དེའི་ཐོག་ནས་སྤྱིར་བཏང་བྱས་པ་ན་ང་ཚོའི་ད་ལྟའི་འགྲེམས་སྟོན་ཉིན་མོ་འདི་གཟབ་རྒྱས་ཀྱི་ཐོག་ནས་དང་མཛད་སྒོ་ཡག་པོ་ཞིག་ཐོག་ནས་ཚགས་ཚུད་པོ་ཅིག་དེ་འདྲ་བྱས་སྲུང་བརྩི་བྱས་གོ་སྒྲིག་ཞིག་གནང་ཡོད་ས་རེད་དེ། ཡིན་ནའི་ད་ད་ལྟའི་གི་ཏོག་དབྱིབས་གཉན་རིམས་ཀྱི་དཀའ་ངལ་དང་ཨ་ནི་ཐེམ་སྤང་གི་དེ་འདྲའི་གི་བཀའ་རྒྱ་གི་ཐོག་ནས་ཡིན་པ་ན་འདི་བྱེད་ཐུབ་ཡོད་མ་རེད། དེ་ཡིན་ཙང་རྣམ་པ་ཚོས་ཀྱིས་ད་ལྟ་དེ་ཅིག་གི་ཨིན་ཊར་ནེཊ་བརྒྱུད་ལམ་ཐོག་ནས་འདི་འདྲ་ཞིག་གནང་ཡ་ཅིག་ལས་གཞི་བཙུགས་ཏེ་བཞག་འདི་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་འདིའི་ཐོག་ལ་ངས་ཀྱི་ཡང་ད་འགྲེམས་སྟོན་ཁང་ཟེར་མཁན་དེ་ག་འདྲས་ཞེས་ལབ་པ་ཅིག་རྣམ་པ་ཚོས་མཁྱེན་གསལ་རེད། དེ་འགྲེམས་སྟོན་ཁང་ཟེར་ལབ་དུས་ཙམ་པ་སྤྱིར་བཏང་ང་རང་ཚོའི་གི་དུས་ཚོད་སྐྱེལ་ས་ཅིག་དང་ལྟད་མོ་ལྟ་ས་དང་འདི་འདྲ་གཅིག་པོ་མ་ཡིན་པའི་གི་ད་ཅི་ཞུས་པ་ནང་བཞིན་གྱི་རྒྱལ་ཁབ་ཁག་ཚང་མ་ལ་སོ་སོའི་གི་འགྲེམས་སྟོན་ཁང་ཟེར་རེ་རེ་ཡོད་དུས་ཙམ་པ་དེའི་ནང་ལོགས་ལ། རྒྱལ་ཁབ་འདི་དང་ལུང་པ་དང་དེའི་གི་མི་རིགས་དང་དེའི་གི་ཨ་ནི་དཔལ་ཡོན་སི་ཝི་ལའི་ཟེ་ཤན་སྐད་ཡིག་དང་རིག་གཞུང་དེ་ཚོ་ཚང་མ་འཚར་ལོངས་ག་འདྲས་བྱུང་ཡོད་མེད་དེའི་ལོ་རྒྱུས་ཚང་མ་སྤྱིར་བཏང་ང་ཚོའི་གི་བརྙན་འཕྲིན་ནས་ལྟ་ཡ་ཡོད་པ་དང་དེབ་ནས་ཀློག་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་སོ་སོའི་ཕ་མ་སྤུན་ཀྱག་དང་སྤུ་གུ་དང་དེ་ཚོ་ཁྲིད་བྱས་ཨ་ནི་ཅིག་མིག་གི་ལམ་ཐོག་ནས་རང་འདུག་མཐོང་ཡ་ཡོད་རྒྱུ་འདི་ག་པར་ཡོད་རེད་ཟེར་ན་འགྲེམས་སྟོན་ཁང་ལ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འགྲེམས་སྟོན་ཁང་གི་ཅིག་མི་རིགས་སྲུང་སྐྱོབ་དང་ལུང་པ་འདིའི་གི་ཨ་ནི་རིག་གཞུང་དང་སྐད་ཡིག་དང་དེ་ཚོ་ཚང་མ་གཅེས་འཛིན་བྱེད་ཡས་ལ་ཡིན་པ་རེད་ན་ཅིག་གལ་ཆེན་པོ་ཞེ་པོ་ཅིག་གནད་འགག་ཆགས་བསྡད་ཀྱི་འདུག་ཨ་ནི་ལྷག་པར་དུ་ད་བོད་པའི་གི་གནས་སྟངས་ལ་ཆགས་པ་རེད་ན་ང་ཚོའི་གི་ཅིག་ད་ང་ཚོ་བཙན་བྱོལ་ལ་སླེབས་རྗེས་ལོ་60་ལྷག་ཙམ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ང་ཚོའི་ཐོག་ནས་ཕྱིའི་རྒྱལ་ཁབ་ནང་ལོགས་ལ་དེའི་བོད་པའི་གི་ལོ་རྒྱུས་དང་གནས་སྟངས་དང་ཨ་ནི་རྒྱ་མིས་གི་དྲག་གནོན་བྱས་པ་དང་དེ་ཚང་མ་ཅིག་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དེ་ཚོའི་རིགས་དེ་ཡིན་པ་རེད་ནའི་ད་ང་ཚོའི་གི་མི་ཚང་མས་གི་ཕྱི་ལོགས་ནས་སླེབས་རྒྱུ་ཚོ་ལ་ཡིན་ན་མིག་ལམ་ཐོག་ནས་ལྟ་ཐུབ་པའི་གི་ནུས་པ་དེ་འགྲེམས་སྟོན་ཁང་ནས་འདུག་བྱས་ང་ཚོས་གོ་སྒྲིག་ཞུས་ཡོད་རེད། དེ་ཡིན་དུས་ཙམ་པ་འགྲེམས་སྟོན་ཁང་དེའི་ནང་ལོགས་ལ་ཡིན་པ་རེད་ནའི་མང་པོས་གི་དེ་ལ་བསྔགས་བརྗོད་དང་དགའ་མོས་ཞུ་བྱས་རྗེས་ད་ལྟའི་ཆ་དེ་ཡིན་པ་རེད་ན་སྒྲིག་འཛུགས་ནས་འགྲེམས་སྟོན་ཁང་དེ་རྒྱ་ཆེ་རུ་བཏང་ལས་གཞི་དེ་ཆེ་རུ་བཏང་ཡ་འདུག་བྱས་བཟོས་ཡོད་རེད། ལྷག་པར་དུ་ཅིག་དེ་རྡ་རམ་ས་ལ་གཅིག་པོ་རང་མ་ཡིན་པའི་རྒྱ་གར་གྱི་ཡུལ་གྲུ་ཁག་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་ཚོས་སྐོར་སྐྱོད་བྱས་རྗེས་བོད་པའི་གནས་སྟངས་དེ་འགྲེམས་སྤེལ་བྱས་ཐབས་ཤེས་འདུག་བྱས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་ལས་གཞི་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། ད་ལྟའི་གི་འགྲེམས་སྟོན་གྱི་ཉིན་མོ་འདི་ལ་ངེད་ཀྱིས་ད་ང་ཚོའི་གི་འགྲེམས་སྟོན་ཁང་གི་ལས་བྱེད་ཚང་མ་ལ་ཐུགས་རྗེ་ཆེ་གནང་དང་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། དེ་དང་མཉམ་པོ་ལ་ང་ཚོའི་གི་ཅིག་བོད་པའི་བདེན་མཐའ་གསལ་ཡས་དང་བོད་པའི་གནས་ཚུལ་དེ་ཚོ་ཕྱི་ལོགས་ལ་སྤེལ་ཡས་ཀྱི་ཐོག་ལ་ཡིན་པ་རེད་ན་འགྲེམས་སྟོན་ཁང་འདིའི་བརྒྱུད་ནས་ཅིག་སྔར་ལྷག་གི་ཅིག་ཡག་པོ་དང་གཟབ་རྒྱས་ཅིག་ཡོང་ཡས་ཀྱི་རེ་སྨོན་འདུག་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། ད་འགྲེམས་སྟོན་ཁང་དང་པོ་དེ་རྡོར་གླིང་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གི་ཁྱབ་ཁོངས་སུ་ཡོད་པའི་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་དེ་ཆགས་ཀྱི་ཡོད། འདི་ངོ་སྤྲོད་གནང་མཁན་དེ་ཨ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་ཀྱིས་ཨ་ནི་ངོ་སྤྲོད་གནང་གི་རེད། རྣམ་པ་ཚོ་དེ་གཅིག་གཟིགས་རོགས་གནང་། བོད་གངས་ཅན་ཡུལ་ལ་སེང་གེ། དེ་རིང་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་འདིའི་ཐོག་ལ་ཡང་ངས་རྡོ་རྗེ་གླིང་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་བྱས་སྙིང་ཐག་པ་ནས་དགའ་བསུ་དང་སྦྲགས་བྱས་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡིན། ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཁྱབ་ཁོངས་སྒྲིག་འཛུགས་ཅིག་ཆགས་བསྡད་ཡོད། འདི་བཞེངས་དགོས་ཡག་གི་དམིགས་ཡུལ་གཙོ་བོ་འདི་རྡོ་རྗེ་གླིང་རེད། ད་ག་ནང་བཞིན་ཀ་བློན་སྦུག་འབྲས་ལྗོངས་འདི་རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་བྱས་པ་ཡིན་ན་བོད་དང་ས་འབྲེལ་ཡིན་པའི་ཆ་ནས་འདིའི་རི་རྒྱུད་ལ་གནས་པའི་མི་རིགས་ཐོག་ལ་ཡང་ བོད་ཀྱི་ཆོས། བོད་ཀྱི་སྐད་ཡིག་བོད་ཀྱི་རིག་གཞུང་ཤེས་རིག་གོམས་གཤིས་ཐོག་ལ་ཡང་ཞེ་དྲག་གི་ད་ཁྱབ་སྤེལ་ཆེན་པོ་ཞིག་འདུག་ཟེར་བྱས་བྱུང་བསྡད་ཤག་ས་གནས་འདིའི་ནང་ལ་གནས་པའི་མི་རིགས་ཆ་ནས་བྱས་པ་ཡིན་ན། ཤར་པ། ཡོལ་མོ། རྟ་མང་། འབྲུག་པ། འབྲས་ལྗོངས། ལེབ་ཆ། ད་ག་ནང་བཞིན་གུ་རུང་། དེ་ནི་བྷུ་ཊི་ཡ་མི་རིགས་བྱས་བྱས་མི་རིགས་མང་པོ་ཞེ་པོ་ཅིག་རི་རྒྱུད་འདིའི་ཐོག་ལ་གནས། འདིའི་ཐོག་ལ་ཡང་དེ་ནི་ཅིག་ནང་པ་སངས་རྒྱས་པའི་བོད་ཀྱི་ནང་སངས་རྒྱས་པའི་ཆོས་དང་སྐད་ཡིག་ཐོག་ལ་ཡང་ཞེ་དྲག་ཅིག་ཁྱབ་སྤེལ་ཆེན་པོ་ཞེ་པོ་བྱུང་ཤག་རི་རྒྱུད་འདིའི་ནང་ལ་ཡང་མི་རིགས་དེ་ཚོའི་ནང་ལ་ཡང་ནང་པ་ཧ་ཅང་ཕོན་ཆེན་པོ་དང་བོད་པའི་སྐད་ཡིག་ལ་ཡང་དོ་སྣང་ཅན་ཞེ་དྲག་ཕོན་ཆེན་པོ་རེད་ཤག་གནས་ཚུལ་དེ་ཚོ་ལ་བརྟེན་བྱས་ང་ཚོའི་ད་རྡོ་རྗེ་གླིང་རེད། ཀ་བློན་སྦུག་སྒང་ཏོག་ད་འབྲས་ལྗོངས་དེ་ཚོའི་ནང་ལ་ཡང་བོད་ཀྱི་རིག་གཞུང་ལྟེ་གནས་ཁང་ཅིག་དགོས་ཡ་འདི་ཞེ་དྲག་གལ་ཆེན་པོ་ང་ཚོས་འདུག་ཚོར་སོང་། ཚོར་བ་གཞི་བཟུང་ཐོག་ནས་ཡ་1988་སྤྱི་ཟླ་8་པའི་ཚེས་14་ཉིན་ལ་ཡ། ས་གནས་འགོ་འཛིན་དབུ་བཞུགས་ཐོག་ནས་ཡ་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་འདི་གསར་དུ་འདུག་སེ་དབུ་བརྙེས་པ་ཡིན། ད་ལོས་བྱས་པ་ཡིན་ན་ད་འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་འདི་དབུ་བརྙེས་བྱས་ལོ་32་འདུག་བྱས་བྱས་འཁོར་གྱི་ཡོད། ལོ་32་འདིའི་ནང་ལ་ཡ། རིག་གཞུང་གཅེས་འཛིན་ཁང་གིས་ཡ་བོད་ཀྱི་སྐད་ཡིག་བོད་ཀྱི་ད་ག་ནང་བཞིན་ཤེས་རིག་རིག་གཞུང་ད་ག་ནང་བཞིན་ནང་ཆོས་ངོ་སྤྲོད་འདི་འདྲའི་གི་ཐོག་ལ་ཡ་ལས་འགུལ་རྒྱ་ཆེན་པོ་ཞེ་པོ་ཅིག་ད་སྤེལ་དང་སྤེལ་བཞིན་པ་འདུག་རེད། འདིའི་ཐོག་ནས་ཡ་ད་ཕྱི་ད་ཆ་ད་འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་ནས་ཧི་མ་ལའི་བོད་ཀྱི་འགྲེམས་སྟོན་ཁང་གཅིག་ས་གནས་དེ་ཡ་བཞེངས་ཐུབ་པ་ཡིན་ན། ཐོག་མར་དེ་ས་གནས་རེད། ད་ག་ནང་བཞིན་འདི་ན་ཡོད་པའི་ནང་པའི་མི་རིགས་ད་ག་ནང་བཞིན་བོད་པའི་སྐད་ཡིག་ལ་དོ་སྣང་ཅན་རྒན་གཞོན་བར་གསུམ་ཚང་མ་ལ་ཡ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་ས་རེད་ཟེར་བྱས་འདུག་ང་ཚོའི་དགོངས་ཚུལ་བྱུང་སོང་། དགོངས་ཚུལ་བྱུང་པ་གཞི་བཟུང་ཐོག་ནས་ཡ། དེའི་སྐབས་ཀྱི་རྡོ་རྗེ་གླིང་ས་གནས་ཀྱི་MP་སྐུ་ཞབས་ཇ་སུ་ཝན་སིང་སྐུ་མདུན་ལ་ཡང་ང་ཚོ་རྒྱུན་འབྲེལ་བཅར་བྱས། ཇ་སུ་ཝན་སིང་མཆོག་ནས་ད་ཅིག་ང་ཚོའི་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་འཆར་གཞི་དེ་ཡང་སྙན་སེང་ཞུས་བྱས། དེ་ནས་དཔལ་འབྱོར་རོགས་རམ་ཅིག་MP ཕན་ནས་དུ་སྐྱབས་འཇུག་གནང་རོགས་གནང་ཟེར་ང་ཚོས་འབོད་སྐུལ་ཞུས་པ་ཡིན། སྐུ་ཞབས་ཇ་སུ་ཝན་སིང་མཆོག་ནས་ཡ་དགའ་པོའི་ངང་ནས་ཡ་ཞལ་བཞེས་གནང་བྱས་ཁྱོན་བསྡོམས་སྒོར་འབུམ་25་ཅིག་ཏུ་གསོལ་གནང་སོང་། དེའི་སྒང་ལ་ཡ་སྐུ་ཞབས་ཇ་སུ་ཝན་སིང་མཆོག་ནས་ཡ་འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་ནས་ཅིག་ས་གནས་མི་རིགས་ཐོག་ལ་ཡ་ལས་འགུལ་ཞེ་དྲག་རྒྱ་ཆེན་པོ་སྤེལ་གནང་འདུག་ཡག་པོ་ཕྱག་ལས་ཡག་པོ་ཞེ་དྲག་གནང་འདུག་འདུག་བཀའ་གནང་བྱས། ཁོ་རང་སྒེར་གྱི་སྒོར་འབུམ་1་ཅིག་འདུག་ཟེར་བྱས་གསོལ་གནང་སོང་། འདིའི་ཐོག་ལ་ཡང་དེ་ང་ཚོའི་འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་གི་ཡང་རྒྱུན་ལས་རྒྱལ་བ་ཀརྨ་པ་སྐུ་མདུན་ང་ཚོས་བཅར་བྱས། ང་ཚོའི་འཆར་གཞི་དེ་ཡང་ཆ་ཚང་འདུག་མར་སྙན་སེང་ཞུས་བྱས། རྒྱལ་བ་ཀརྨ་པ་མཆོག་ནས་ཐུགས་སྨོན་དང་དཔལ་འབྱོར་རོགས་རམ་ཆེད་དུ་སྐྱབས་འཇུག་གནང་རོགས་གནང་ཟེར་ང་ཚོས་འབོད་སྐུལ་ཞུས་པ་ཡིན། འབོད་སྐུལ་ཞུས་པ་གཞིར་བཟུང་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་ཐུགས་སྨོན་ཆེད་སྒོར་འབུམ་4་དུ་གསོལ་རས་གནང་སོང་། དེ་ནས་རིག་གཞུང་གཅེས་འཛིན་ཁང་གི་རྒྱུན་ལས་རྡ་རམ་ས་མར་བཅར་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ་གཟིམ་ཆུང་མཇལ་ཁ་སྙན་སེང་ཞུས་པ་ཡིན། འདི་2010་ཕྱི་ཟླ་8་པའི་ཚེས་26་ཉིན་ལ་ཡ་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་མཇལ་ཁ་གོ་སྐབས་དུ་རག་སོང་། སྐྱབས་མགོན་རིན་པོ་ཆེ་ལ་ཡ་འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་ནས་ཧི་མ་ལའི་བོད་ཀྱི་འགྲེམས་སྟོན་ཁང་ས་གནས་ལ་ཡ་བཞེངས་ཡ་འཆར་གཞི་ལོ་རྒྱུས་དེ་ཡ་ཆ་ཚང་སྙན་སེང་ཞུས་པ་ཡིན། སྐྱབས་མགོན་རིན་པོ་ཆེ་ཁྱེད་ཚོའི་འཆར་གཞི་དེ་ཞེ་དྲག་ཡག་པོ་འདུག་ད་ག་རང་ལག་ལེན་འཁེལ་བཞག་ཤོག་འདིའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་ནས་སྐུ་གསུང་ཐུགས་ཀྱི་ནང་རྟེན་དང་ཐུགས་སྨོན་དུ་ཞལ་བཞེས་བཀའ་དྲིན་བསྐྱངས་གནང་སོང་། བཀའ་དྲིན་བསྐྱངས་པ་ནང་བཞིན་ཐོག་ནས་ཡ་དེ་ང་ཚོ་རྡོ་རྗེ་གླིང་ལ་ཡ་ལས་འགུལ་དེ་ལམ་སང་འགོ་བཙུགས་པ་ཡིན། ལས་འགུལ་དེ་འགོ་བཙུགས་བྱས་དེ་ནི་2015་སྤྱི་ཟླ་7་པའི་ཚེས་2་ཉིན་ལ་ཡ་ས་གནས་ནས་གུ་རུ་རིན་པོ་ཆེ་དབུས་ད་ག་ནང་བཞིན་ས་གནས་འགོ་འཛིན་ད་ག་ནང་བཞིན་ས་གནས་མི་རིགས་ཀྱི་དེ་དཔོན་རིགས་ཆེ་ཁག་ཚང་མ་གདན་འདྲེན་ཞུས་བྱས་གཞུང་འབྲེལ་ཐོག་ནས་ཡ་ ནི་ང་ཚོ་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་ནི་སྒོ་འབྱེད་ཞུས་པ་ཡིན། དེ་སྒོ་འབྱེད་ཞུས་རྗེས་ད་ད་ལོའི་ལོ་ལྔ་འདུག་བྱས་རྗེས་འགྲོ་གི་ཡོད། ལོ་ལྔ་འདིའི་ནང་ལ་ཡ། ས་གནས་རང་གི་དཔོན་རིགས་ཆེ་ཁག་མང་པོ་ནས་ཅིག་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་གཟིགས་སྐོར་གནང་ཡོད་རེད། དེ་དང་ཆབས་ཅིག་ལ་ཡ། རྡོ་རྗེ་གླིང་ས་གནས་འདི་འཛམ་བུ་གླིང་ནང་ལ་ཡ་ཡུལ་སྐོར་སྤྲོ་འཆམ་ཕེབས་སའི་ད་ཅིག་ས་ཆ་སྐད་གྲགས་ཅན་ཆགས་ཡོད་པའི་ཆ་ནས། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་ཞེ་དྲག་མང་པོ་ས་གནས་དེར་ཕེབས་བྱས། དེ་ནས་ཅིག་ཧི་མ་ལ་ཡའི་འགྲེམས་སྟོན་ཁང་ལ་ཡ་གཟིགས་སྐོར་བཀའ་དྲིན་བསྐྱངས་གནང་ཡོད་རེད། འདི་དང་ཆབས་ཅིག་ལ་ཡ་རྒྱ་གར་མི་རིགས་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་མང་པོ་ཅིག་གིས་ད་འགྲེམས་སྟོན་ཁང་མཇལ་གནང་ཡོད་རེད། ད་ཁོང་ཚོ་ཚང་མའི་ཅིག་དགོངས་འཆར་འདྲ་པོ་ཅིག་ང་ཚོས་ཕྱོགས་བསྡུས་འདྲ་པོ་ཞུས་པ་ཡིན་ན། ཚང་མས་ད་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་བོད་ཀྱི་རྒྱལ་རབས། བོད་ཀྱི་ལོ་རྒྱུས། ད་ག་ནང་བཞིན་བོད་ཀྱི་ཆོས་འབྱུང་། ཤེས་རིག་རིག་གཞུང་། ཆས་གོས། གོམས་གཤིས། ཧི་མ་ལ་ཡའི་མི་རིགས་ཀྱི་སྐོར། སྐྱབས་མགོན་རིན་པོ་ཆེ་སྐུའི་མཛད་རྣམ། ད་ག་ནང་བཞིན་ཕ་གིར་ཡོད་པའི་དེ་ནི་ང་ཚོས་ཅིག་satellite view གནམ་ཐོག་ནས་ཡང་བོད་ཀྱི་ས་བཀྲ་ག་འདྲས་བྱེད་ཀྱི་ཡོད་མེད་འདི་འབུར་འདོན་ལ་ཡང་བཟོས་ཡོད་རེད། འདི་ཚོའི་ནང་ལ་ཡང་བོད་ཀྱི་གངས་རི་ཁག་ཆུ་ཁག་ད་ག་ནང་བཞིན་མཚོ་ཁག་ད་ག་ནང་བཞིན་དགོན་སྡེ་ཁག་ཅིག་གལ་ཆེ་དེ་ཚོ་མང་ཆེ་གནམ་ཐོག་ནས་འདུག་སེ་མར་བྱས་པ་ཐོག་ཁོ་རང་བཀོད་དེ་འདུག་སེ་བྱས་མཇལ་ཡོད་པ་ཡོད། དེ་ཚོ་ད་ག་ནང་བཞིན་དེ་ནི་ང་ཚོའི་ཕ་གིའི་རྣམ་རྒྱལ་གྲྭ་ཚང་ལ་དགེ་འདུན་གདན་འདྲེན་ཞུས་རྗེས་སྤྱན་རས་གཟིགས་དཀྱིལ་འཁོར་འདུག་བྱས་རྗེས་སན་མན་ཌ་ལ་ང་ཚོས་བཞེངས་ཡོད་རེད། དེ་ཚོ་ཚང་མ་ཞེ་དྲག་གི་དངོས་གནས་ཅིག་ཚད་མཐོ་པོ་དང་སྤུས་དག་པོ། དེ་ལོ་རྒྱུས་དེ་ཚོ་ཡག་པོ་གསལ་པོ་ཞེ་པོ་ཞིག་འདུག་བྱས་རྗེས་ཁོང་ཚོ་ཚང་མས་དེ་ནི་ཅིག་བསྔགས་བརྗོད་རྒྱ་ཆེན་པོ་འདུག་དང་གནང་དང་གནང་བཞིན་པ་ཡིན། ཁོང་ཚོ་ཁ་ཤས་ཅིག་གིས་གསུངས་པ་བྱས་ན་དེ་ང་འཛམ་བུ་གླིང་ནང་ལ་ཡ་ཅིག་འགྲེམས་སྟོན་ཁག་མང་པོ་ཅིག་མཇལ་ཡོང་། ཡིན་ན་ཡང་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་སྤྱི་ངོས་ནས་མཇལ་བའི་ནང་ལོགས་ནས་སྤུས་དག་ཤོས་འདྲ་པོ་ཞིག་འདི་འདྲའི་མཇལ་སོང་ཟེར་བྱས་འདི་འདྲའི་གི་དགོངས་འཆར་གནང་མཁན་ཡང་བྱུང་སོང་། ས་གནས་དཔོན་རིགས་ཆེ་ཁག་ཁོས་དགོངས་འཆར་གནང་པ་བྱས་ན་ད་ཁོ་རང་ཚོས་འདི་གསུངས་འདུག་ད་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་རྡོ་རྗེ་གླིང་ས་གནས་ལ་ཡ་ཡུལ་སྐོར་སྤྲོ་འཆམ་ཐད་སའི་ཅིག་ས་ཆ་གལ་གནད་ཆེ་ཅིག་ལ་ང་ཚོས་ངོས་འཛིན་ཞུ་གི་ཡོད་ཅེས་དཔོན་རིགས་ཆེ་ཁག་གིས་འདུག་སེ་དགོངས་འཆར་གནང་སོང་། ད་མདོར་བསྡུས་པ་འདྲ་བོ་ཞུས་པ་ཡིན་ན། ད་རྡོ་རྗེ་གླིང་ས་གནས་ལ་ཡ་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་ཚོས་འདུག་སེ་ཡ་འདུག་འཆར་གཞི་འདྲ་བོ་སྤེལ་གནང་དུས་ཁོང་ཚོའི་གཟིགས་ཚུལ་དེ་ཡ། ཀ་རྡོར་སྒང་གསུམ་ལ་ཡ་ཅིག་བོད་པའི་ད་ཆོས་རེད། དེ་ག་ནང་བཞིན་ད་ཅིག་ལག་བཟོ་ཁག་རེད། ཆས་གོས་རེད། གང་ཅིའི་ཆ་ནས་དེ་ཡ་ཅིག་ཁྱབ་སྤེལ་ཆེན་པོ་ཞེ་པོ་བྱུང་བྱས། དེ་ཡ་ཅིག་དགོན་སྡེ་ཁག་རེད། དེ་ཚོ་ལག་བཟོ་ཁག་དེ་འདྲས་ད་མཇལ་ཡ་ཡོད་པ་ཉོ་ཡ་ཡོད་པ་དེ་འདྲས་བྱེད་དུས། དེ་ཕེབས་དུས་བོད་ལ་གང་ལ་གང་འཚམ་ད་བོད་ཕར་ཕེབས་མ་ཐུབ་ཡིན་ན། དེ་ཕེབས་དུས་གང་ལ་གང་འཚམ་བོད་ལ་ཕེབས་ན་ཞིག་ཅིག་གོ་ཆོད་པ་དང་ཅིག་མཐོང་ཡ་ཡོད་པ་དང་མཇལ་ཡ་ཡོད་པ་དང་ཤེས་རྟོགས་ཡོང་གི་ཡོད་པ་དེ་འདྲའི་གི་ཁོང་ཚོའི་བསམ་བློའི་ནང་ལ་ཡ་ཅིག་འཁྱེར་ཕྱོགས་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ད་ག་ནང་བཞིན་ཡོད་ཡ་ཡོད་རེད། དེ་ཡོད་པའི་དགོན་པ་ཆེ་ཁག་མང་པོ་ཡོད་རེད། ད་ག་ནང་བཞིན་རྡོ་རྗེ་གླིང་ནས་ཡང་ལག་ཤེས་བཟོ་གྲྭ་ཡོད་རེད། བོད་པའི་ཀ་ལོན་སྦུག་ནས་ད་ག་ནང་བཞིན་ཡོད་རེད། འབྲས་ལྗོངས་ལ་ད་ག་ནང་བཞིན་ཡོད་རེད། མཐོང་ཡ་ཡོད་རེད། མཇལ་ཡ་ཡོད་རེད། ད་ག་ནང་བཞིན་ཉོ་ཡ་ཡོད་རེད། འདི་འདྲའི་གི་ཆ་ནས་བྱས་རྗེས་རྡོ་རྗེ་གླིང་ལ་ཡ་ད་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་ཁོང་ཚོས་མ་ཡ་ཅིག་འཆར་གཞི་སྤེལ་ཡོང་དུས་དེ་ཡ་བོད་དོན་ཐོག་ལ་མཇལ་ཡ་དང་མཐོང་ཡ་ཡོད་པ་འདི་ཁོང་ཚོའི་དགོངས་འཆར་ཆེན་པོ་ཅིག་ཡོད་དུས། ད་དེ་དངོས་སུ་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་མཇལ་ཡ་ཡོད་པ་བྱས། དངོས་གནས་བོད་དོན་ཐོག་ལ་ཡ་ཤེས་རྟོགས་གོང་འཕེལ་བཏང་ཡ་དང་ཅིག་མ་ཤེས་ཡོད་ན་ཤེས་པ་བྱས། འདི་དངོས་སུ་མཇལ་ཡ་ཡོད་པ་མཐོང་ཡ་ཡོད་པ་འདི་འདྲའི་ཆ་ནས་ཁོང་རྣམ་ཚོས་གཟིགས་དུས་དངོས་གནས་ད་ཅིག་ཁོང་ཚོས་ཡ་ཅིག་ག་ལབ་རེད། དགའ་པོ་ཞེ་པོ་ཅིག་བསམ་བློའི་ནང་ལ་ཡོད་པ་ནང་བཞིན་ཏན་ཏན་འགྲུབ་ཡོང་ངེས་ཅིག་ད་ག་ནང་བཞིན་ང་ཚོའི་བོད་དོན་གྱི་ཐོག་ལ་ཡང་དྲིལ་བསྒྲགས་ཡང་ཆེན་པོ་ཅིག་བྱས། བོད་པའི་བོད་དོན་གནས་ཚུལ་དེ་ང་ཚོས་གོང་འཕེལ་བཏང་ཐུབ་པ་བྱས། ཡང་དུམ་བུ་གཅིག་གིས་ཅིག་ཞེ་དྲག་ཤེས་ཀྱི་མེད་པ་ཡིན་ན་གསལ་པོ་མེད་པ་དེ་འདྲས་ཁོ་རང་ཚོས་གསུང་གི་འདུག་ཡིན་ནའི་ང་ཚོ་ད་ཆ་གསལ་པོ་ཞེ་པོ་ཆགས་སོང་བྱས་བྱས། ཁ་ཤས་དེ་ནི་ཕལ་ཆེར་འགྲེམས་སྟོན་ནང་ལ་ཆུ་ཚོད་1་ལྷག་ཙམ་དེ་འདྲས་པའི་ཞིབ་ཚགས་པོ་ཞེ་པོ་བྱས་བྱས་གཟིགས་མཁན་དེ་འདྲས་ཡོང་གི་འདུག་འདི་དང་ཆབས་ཅིག་ལ་ཡ་རྡོ་རྗེ་གླིང་ས་གནས་ལ་ཡ་ད་སློབ་གྲྭ་ཁག་མང་པོ་ཞེ་པོ་ཅིག་ཡོད་རེད། སློབ་གྲྭ་ཁག་འདི་ཚོའི་ནང་ལོགས་ནས་ དེ་ནས་སྐབས་རེ་ཁོ་རང་ཚོ་འཛིན་གྲྭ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 ་བྱས་དགེ་རྒན་རེ་རེ་བྱས་བྱས་དེ་ནས་ཧི་མ་ལ་ཡ་བོད་ཀྱི་འགྲེམས་སྟོན་ཁང་ལ་ཡ་གཟིགས་སྐོར་འདུག་བྱས་བྱས་ཕེབས་ཀྱི་ཡོད། དེ་ནས་ཁོང་ཚོས་ནམ་རྒྱུན་ཡིན་ན་སློབ་གྲྭའི་སློབ་ཕྲུག་ལ་ཡ་ཕྱག་ཆ་རེད་ཕྱག་འཁྱེར་དེ། ཡིན་ནའི་འདིའི་གནས་སྐབས་ལ་ང་ཚོས་ཕྱག་དངུལ་ཞུ་གི་མེད། དེའི་ནང་ལ་སློབ་ཕྲུག་ཁ་ཤས་དངོས་གནས་ཅིག་ཞིབ་ཚགས་པོ་དོ་སྣང་ཆེན་པོ་ཞེ་པོ་བྱས་བྱས་གཟིགས་མཁན་དེ་འདྲས་ང་ཚོས་མཐོང་སོང་། འདི་འདྲའི་ཅིག་ང་ཚོས་མཇལ་དུས་དངོས་གནས་ད་ཅིག་གཞོན་སྐྱེས་ཚོའི་ནང་ལོགས་ལ་ཡང་བོད་དོན་ཐོག་ལ་ཡང་ཅིག་དངོས་གནས་དོ་སྣང་ཞིབ་ཚགས་པོ་གནང་མཁན་ཞེ་དྲག་འདུག་ཁ་ཤས་ཡང་ཅིག་ཤེས་ཀྱི་མེད་ཡོད་ནའི་ཁོང་ཚོས་ཡང་དོ་སྣང་བྱས་སྲིད། ད་དངོས་གནས་གཞོན་སྐྱེས་ཚོ་ལ་ཡང་ང་ཚོས་ཅིག་སློབ་ཡོན་གོ་རྟོགས་སྤེལ་ཐུབ་ཡག་བོད་དོན་ཐོག་ལ་གོ་སྐབས་ཡག་པོ་ཅིག་རེད་ཤག་བྱས་བྱས་ང་ཚོས་ཅིག་དེ་འདྲའི་གི་ཚོར་བ་འདི་འདྲའི་ཤུགས་ཆེན་པོ་ཞིག་སླེབས་འགྲོ་འདུག་དོན་དམ་པ་ད་ཞུས་པ་ཡིན་ན་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་ད་བོད་ཀྱི་དྲིལ་བསྒྲགས་རེད། ད་ག་ནང་བཞིན་བོད་ཀྱི་གནས་ཚུལ་གོང་སྤེལ་བཏང་ཡག་རེད། ཡང་གཞོན་སྐྱེས་ནང་ལ་ཡང་སློབ་ཡོན་ཕུལ་ཡག་གི་ཅིག་བོད་དོན་སྐོར་ལ་ཡང་སློབ་ཡོན་ཕུལ་ཡག་གི་གོ་སྐབས་བཟང་པོ་འདི་འདྲའི་ཅིག་གལ་ཆེན་པོ་ཞེ་པོ་ཅིག་ད་ང་ཚོ་རིག་གཞུང་གཅེས་འཛིན་ཁང་གི་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་བཞེངས་བྱས་ཏན་ཏན་ད་གོ་ཆོད་ཤག་འགྲིག་ཤག་བོད་རྩ་དོན་ཐོག་ལ་ཡ་ཁ་ཡོད་ལག་ཡོད་ཐུགས་ཕན་གསོས་ཀྱི་འདུག་ཟེར་བྱས་འདི་འདྲའི་ང་ཚོའི་ནང་ལོགས་ལ་ཡ་ཚོར་བ་ཆེན་པོ་དང་ཅིག་དགའ་ཚོར་ཆེན་པོ་ཞེ་པོ་ཞིག་འདུག་ད་ད་ལྟ་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་ང་ཚོ་ད་ལྟའི་ཆ་ནས་ཐོག་བརྩེགས་གཅིག་གཅིག་པོ་ཅིག་འདུག་སེ་ཡོད་རེད། ད་ང་ཚོས་ཐོག་བརྩེགས་གཉིས་པ་དེ་ང་ཚོས་བཞེངས་ཀྱི་ཡོད། ཐོག་བརྩེགས་གཉིས་པ་དེའི་ནང་ལ་ཡ་བོད་ཀྱི་པར་རིས་སྡེ་ཚན་ཡིན། པར་རིས་སྡེ་ཚན་ནང་ནས་ཐོག་མར་དེ་བོད་ཀྱི་རྒྱལ་རབས་ལོ་རྒྱུས། དེ་ནས་བོད་ཀྱི་ཆས་གོས། དེ་ནས་རྒྱན་ཆ། དེ་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་དུས་ནས་ད་ལྟ་བར་གྱི་སྐུའི་མཛད་རྣམ་ཆ་ཚང་། འདི་གྲུབ་པའི་རྗེས་ལ་ཡ། དེ་ནས་གློག་བརྙན་གཟིགས་འབུལ། དེ་ནས་ང་ཚོས་འདིའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ད་Audio Visual Section། སྐྱབས་མགོན་རིན་པོ་ཆེ་བོད་དོན་ཐོག་དང་ད་ཆོས་ཕྱོགས་དང་འདི་འདྲའི་ཐོག་ནས་ཡང་བཀའ་སློབ་སྙིང་བསྡུས་འདི་འདྲས། ད་ག་ནང་བཞིན་ཡང་འཛམ་གླིང་ནང་ནས་མཁས་དབང་ཁག་དང་དཔོན་རིགས་ཆེ་ཁག་ཁག་ནས་ཅིག་བོད་དོན་ཐོག་ལ་ཡང་བཀའ་སློབ་གནང་བ་འདི་ཚོ་ཚང་མ་འདུག་བྱས་རྗེས་གློག་བརྙན་ཐོག་ནས་མཇལ་ཡ་ཡོད་པ། ཡང་ཅིག་གློག་བརྙན་རང་ཡང་ང་ཚོའི་སྐབས་རེ་ང་ཚོ་ཕུལ་ཡ་འཆར་གཞི་བྱས་རྗེས་གཟིགས་འབུལ་བྱས་རྗེས་འདུག་འཆར་གཞི་ཡོད། ད་འདི་གྲུབ་པའི་རྗེས་ལ་ཡ་དེ་ནས་སུ་ཝེ་ནིར་ཀའུན་ཊར་ལ་ཚུར་ཕེབས་ཡ་བྱས་འདུག་བྱས་རྗེས་ང་ཚོའི་ལས་འགུལ་འཆར་གཞི་ཅིག་ད་ལྟ་བརྩམས་དང་བརྩམས་བཞིན་པ་དེ་ཡིན། འདི་ཕལ་ཆེར་ད་ལོག་ཌའུན་དེ་ཕྱེ་བའི་རྗེས་ལ་ཡ་ཟླ་བ་གཉིས་ཀྱི་ནང་ཚུད་ལ་ཡ་ཆ་ཚང་ང་ཚོས་གྲུབ་ཡག་གི་རེ་བ་ཡོད། འདིའི་ཐོག་ལ་ཡ་ང་ཚོས་བོད་གཞུང་དྲིལ་བསྒྲགས་ལྷན་ཁང་གི་ཁྱབ་ཁོངས་སྒྲིག་འཛུགས་Tibet Museum བོད་ཀྱི་འགྲེམས་སྟོན་ཁང་དབུ་འཛིན་སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་ནས་ལམ་སྟོན་རོགས་རམ་ཞེ་དྲག་གནང་སོང་། འདིའི་ཐོག་ལ་ཡང་ངས་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་དང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ཐོག་ནས་སྙིང་ཐག་པ་ནས་སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་མ་འོངས་པ་ནས་ཡིན་ན་ང་ཚོ་ལ་ཡང་ལམ་སྟོན་ད་ག་ནང་བཞིན་རྒྱབ་སྐྱོར་མུ་མཐུད་བྱས་བྱས་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་གི་ཡིན། མཐའ་མ་དེ་ཡང་དེ་རིང་གི་བརྙན་གཟིགས་མཇལ་མཁན་འདི་མཇལ་མཁན་ཚང་མ་ལ་ཡང་ངས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡིན།